ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་རང་དབང་སྒེར་ལངས་ཐེངས་66པ་སྲུང་བརྩི་གཟབ་རྒྱས་ཞུས་སོང་། སྐབས་དེར་ཨ་རིའི་གནད་ཡོད་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པའི་དམིགས་བསལ་གསུང་འཕྲིན་གནང་བ་ཁག་ཡང་སྒྲོག་སྦྱང་གནང་སོང་། དེ་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་མངའ་སྡེ་མེ་རི་ལན་དང་ཝར་ཇི་ནི་ཡ་གཉིས་ནང་ཡོད་པའི་བོད་མི་རྒན་གཞོན་མང་པོ་ཞིག་རྒྱལ་ས་ཝ་ཤིང་ཏོན་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་འདུ་འཛོམས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་དྲག་གནོན་ཆེ་བའི་སྲིད་བྱུས་ཁག་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་དང་། འདི་ལོའི་བོད་མིའི་རང་དབང་སྒེར་ལངས་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ལྷན་ཁང་གི་འགན་འཛིན་གྲས་སྐུ་ཞབས་ཇིམ་མེག་གོ་ཝན་དང་། གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ཚོགས་པའི་འགན་འཛིན་གྲོས་ཚོགས་འཐུས་མི་ཁྲིས་སི་མིད། དེ་བཞིན་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་འཐུས་མི་སྐུ་ཞབས་རཱ་ཇཱ་ཀྲིཤ་ན་མུར་ཏི་གསུམ་གྱིས་དམིགས་བསལ་གསུང་འཕྲིན་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཧྥ་རན་སི་མཱས་ན་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན། I mean, the most important thing before I even say their names is that we were honored to have congressional members, as the Tibetan movement always has had bipartisan congressional support, and it, བོད་དོན་ལ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཤུགས་ཆེ་ཡོད་པ་དང་། ད་རིང་ང་ཚོས་གྲོས་ཚོགས་འཐུས་མི་གསུམ་གྱི་དགོངས་ཚུལ་གསན་པ་དེ་གྲོས་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཇི་ཙམ་ཡོད་པའི་དཔེ་མཚོན་ལྟ་བུ་ཞིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། And all of those members have been supporters of Tibet. གྲོས་ཚོགས་འཐུས་མི་ཁོང་རྣམ་པ་ནི་བོད་དོན་ལ་ལོ་ངོ་མང་པོ་ནས་རྒྱབ་སྐྱོར་གནང་མཁན་དང་། བོད་དོན་ཐད་ལ་གྲོས་ཆོད་གཏན་འབེབས་ཡོང་ཐབས་གནང་མཁན། དེ་ག་ནང་བཞིན་བོད་དོན་ལ་རྒྱབ་སྐྱོར་གྱི་བཀའ་མོལ་ཤུགས་ཆེ་གནང་མཁན་ཡིན་པ་ཡང་ཁོང་གིས་འགྲེལ་བརྗོད་གནང་སོང་། གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་གྱིས་གསུམ་དུས་ཆེད་དམིགས་བསལ་གསུང་འཕྲིན་གནང་བའི་ནང་། བོད་མི་ཚོས་རང་ཉིད་ཀྱི་རང་དབང་འཐབ་རྩོད་བྱེད་བཞིན་པའི་སྐབས་སུ། ངོས་རང་བོད་མིའི་རྒྱབ་ལ་ཡོད་པ་དེ་ད་རིང་ངས་ནན་བརྗོད་བྱེད་ཀྱི་ཡོད། དེ་བཞིན་བོད་མི་ཚོས་རང་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་དགོས་པ་དེ་འཛམ་གླིང་ལ་དྲན་གསོ་བསླང་དགོས་པ་དེ་གལ་ཆེན་པོ་རེད། ངོས་རང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། ཨ་རིའི་ཕྱི་འབྲེལ་གྱི་སྲིད་བྱུས་འདི་ག་དུས་ཡིན་ན་ཡང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་ཡོང་ཐབས་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་ཁྲིས་སི་མིད་ལགས་ཀྱིས་གསུང་འཕྲིན་གནང་བའི་ནང་། གལ་ཏེ་ང་ཚོས་བོད་སྲུང་དགོས་ན། ང་ཚོ་གྲོས་ཚོགས་འཐུས་མི་ཚོས་ག་དུས་ཡིན་ན་ཡང་བོད་མིའི་སྐད་སྒྲ་དེ་གོ་དགོས་ཀྱི་འདུག་ང་ཚོས་གསུམ་བཅུའི་དུས་དྲན་ལྟ་བུ་སྲུང་བརྩི་བྱེད་པ་དང་སྦྲགས། ཉིན་ལྟར་ང་ཚོས་བོད་དོན་འཐབ་རྩོད་བྱེད་རྒྱུའི་ཆོད་སེམས་བསྐྱེད་དགོས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་གྲོས་ཚོགས་འཐུས་མི་རཱ་ཇཱ་ཀྲིཤ་ན་མུར་ཏི་གིས་གསུང་འཕྲིན་གནང་བའི་ནང་། བོད་མིའི་སྙིང་སྟོབས་དང་རིག་གཞུང་རྒྱུན་བསྲིངས་ཏེ་གནས་དགོས་ཀྱི་ཡོད་རེད། ང་ཚོ་གྲོས་ཚོགས་འཐུས་མི་ཚོས་བོད་མི་དང་བཙན་བྱོལ་གཞུང་གཉིས་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་དང་། བོད་རྒྱའི་དཀའ་རྙོག་དེ་ཞི་བའི་གྲོས་མོལ་ལམ་ནས་སེལ་དགོས་པ་ངས་རྒྱ་ནག་གཞུང་ལ་དགོས་འདུན་བཏོན་གྱི་ཡོད་ཅེས་གསུངས་འདུག་འདི་ལོའི་ལས་འགུལ་ལ་ས་གནས་ཀྱི་བུ་ཕྲུག་ལོ་ཆུང་དེ་འདྲ་ཡང་མང་པོས་རང་ཉིད་སློབ་གྲྭ་ནས་དགོངས་པ་ཞུས་ཏེ་ལས་འགུལ་ལ་མཉམ་ཞུགས་གནང་འདུག་ད་རིང་ང་ཚོ་ཅར་ལི་སི་ཊོན་ནས་མི་གྲངས་30ཕེབས་ཡོད། དེའི་ནང་ནས་ད་སློབ་ཕྲུག་མང་པོ་ཞེ་ཅིག་དམིགས་བཀར་ནས་དེ་རིང་མཉམ་དུ་ཡོད་ཞུ་ཡ་ཡིན་པ། དེ་རིང་སྤྱིར་བཏང་ཁོང་ཚོ་སློབ་གྲྭ་ཡོད་རེད། དེ་ཡིན་ན་དམིགས་བཀར་ནས་དགོངས་པ་ཞུས་བྱས་འདུག་བྱེད་དུས་དེ་འདི་གལ་ཆེ་ནང་དོན་ཆེན་ཞིག་བརྩིས་བྱས་འདུག་བཅར་ཡ་དེ་འདི་ཡིན་ཞུ་ཡ་ཡིན་པ། ཡང་ཝར་ཇི་ནི་ཡ་ཁུལ་ནས་ཡིན་པའི་འཛིན་གྲྭ་8པའི་སློབ་མ་བསྟན་འཛིན་ཟླ་གསལ་ལགས་ཀྱིས་ཁོང་འདི་ལོའི་ལས་འགུལ་ལ་མཉམ་ཞུགས་གནང་དགོས་དོན་ག་རེ་ཡིན་པ་འགྲེལ་བརྗོད་གནང་དོན། མཉམ་དུ་སྡོད་ཡ་གལ་ཆེན་པོ་རེད། ཡིན་ནའི་གསུམ་བཅུ་དུས་དྲན་ལ་སླེབས་ཡ་ང་རང་གི་ལས་འགན་འདྲ་པོ་བསམ་གྱི་འདུག་རྒྱ་ནག་བོད་ལ་ཡག་པོ་བྱེད་ཀྱི་མེད་པ་འཛམ་བུ་གླིང་ཧ་གོ་དགོས་འདུག་ཡང་ས་གནས་ཀྱི་ལོ་ན་བགྲེས་པ་ཨ་ཅག་སྒྲོལ་དཀར་ལགས་ད་རིང་སྐུ་གཟུགས་བདེ་པོ་མེད་ན་ཡང་ལས་འགུལ་འདི་ལ་མཉམ་ཞུགས་གནང་འདུག་སོ་སོའི་ཐོག་ནས་དེ་འདི་གཅིག་ག་སོ་རེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ལོ་གཅིག་ནང་ལ་ཡ་ཐེངས་གཅིག་ད་ག་སོ་རེ་འགྲོ་ཡ་དེ་ད་འགྲོ་མ་ཐུབ་ན་དཔེ་མི་སྲིད་ཐབས་སྐྱོ་བོ་རེད་བསམ་གི་འདུག་རེད་བ། དེ་ཡོང་གཅིག་མིན་གཅིག་ཡོང་གི་ཡོད་བོད་ལ་ཡ། ཕྱི་རྒྱལ་ལ་སྔས་མ་ཆུང་ཆུང་སྒང་ལ་སློབ་གྲྭ་འགྲོ་མྱོང་། སློབ་གྲྭ་ཡོད་ནས་སློབ་གྲྭའི་དུས་ཚོད་དེ་ལ་ང་ཚོ་སྤུ་གུ་ཚང་མ་འགྲོ་གི་རེད། གསུམ་བཅུ་དུས་ཆེན་སྒང་ལ་སྐད་རྒྱག་ག་རྒྱ་གར་བསྡད་པའི་སྒང་ལ་ཡིན་ནའི་དེ་དུས་སྤུ་གུ་རེད་དེ། གསུམ་བཅུ་དུས་ཆེན་ག་དུས་ཡོད་ནའི། རྒྱ་ནག་གཞུང་ཚབ་ལས་ཁུངས་མདུན་གྱི་ལས་འགུལ་དེ་མཇུག་སྒྲིལ་བའི་རྗེས་སུ། ངོ་རྒོལ་བ་ཚོ་རྒྱལ་ས་ཝ་ཤིང་ཏོན་གྱི་ཁྲོམ་གཞུང་ལ་ངོ་རྒོལ་སྐད་འབོད་བྱེད་བཞིན་གོམ་བགྲོད་གནང་ཡོད་པ་དང་། དུས་ཡུན་ཆུ་ཚོད་ཁ་ཤས་རྒྱལ་སའི་ཁྲོམ་གཞུང་ལ་གོམ་བགྲོད་གནང་བའི་རྗེས་སུ། ཁོང་རྣམ་པ་ཨ་མེ་རི་ཀའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོའི་མདུན་ལ་འདུ་འཛོམས་ཀྱི་ལས་འགུལ་མུ་མཐུད་ནས་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་དང་གཞུང་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་དེ་བས་ཤུགས་ཆེ་བ་ཡོང་རྒྱུ་ལས། ལས་འགུལ་དེ་ཕོ་བྲང་དཀར་པོ་ལ་མཇུག་སྒྲིལ་ཡོད་པ་རེད།